ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན། ཚང་མ་བདེ་པོ་བདེ་རྐྱང་ཡིན་ས་རེད། ད་ད་རིང་ཉིན་མོ་དེ་ག་རེ་ཡིན་ཟེར་ན་རེད་བ། ད་རིང་སྤྱི་ཟླ་3པའི་གི་སྤྱི་ཟླ་3པ་མ་ར་4པའི་ཚེས་1རེད་བ། སྤྱི་ཟླ་4པའི་ཚེས་1ལ་ངས་སུ་ལ་མགོ་སྐོར་གཡོག་ཐུབ་འདུག་ཨེ་པྲིལ་ཕུལ་དེ་སུ་ལ་བཟོས་འདུག་དེ་ལྟ་བ་མ་རེད། ཁྱེད་རང་མ་ཆ་ལ་གཟིགས་དེ་ཨ་ལོ། དང་པོ་ཉིད་ལ་ངེད་ཀྱི་ཨ་ཅག་ལ་ཅིག་ཨེ་པྲིལ་ཕུལ་ཅིག་བཟོས་ཡོད་ར། ཨ་ཅག་ག་ལ་ཡོད་དེ་ལྟ་བ་ཁ་སང་འདི་ཡ་ཁྱེད་རྣམ་པ་ཚང་མ་ལྟད་མོ་ལྟ་ནས་བསྡད་ཤོག་ཁ་ཅིག་ད། ཨ་ལས། ཁ་ཚ་ཧ་གོ་ཟེར་ང་ལ་ཁ་རར། ཁ་རར། ང་ཁ་ཚ་འདི་ང་ཚོ་ཁིའུས་ལ་བིང་གོ་གཏོང་ཡིན་པ། 50,000རག་སྐྱེ། ཨ་ཡིན་ར། རྫུན་མ། མ་ནི་ལས། ཡག་པོ་མ་རེད། ཡག་པོ་རེད་ཡག་པོ་རེད། ད་ག་རེ་བྱེད་ག་50,000དེ། འདི་ལ་གཡར་དང་འདྲ་གཡར། སུ་ལ། མ་རེད་ང་རོ་50,000དེ་ཁྱེར་ནས་ར་རྒྱ་གར་གུང་སེང་འགྲོ་དགོས་བསམ་སོང་། ཨ་ནི། རྒྱུ་རྒྱུ་རྒྱུ་དང་། ཁྱོད་འགྲོ་གི་མེད་འགྲོ་ན་ཆར་ཁྲིའོ། མ་ད་ཁ་སང་ངས་དར་ཁ་ཕྱིན་པ་ང་དེ་ཡིད་ཆེས་མ་སོང་། དང་པོ་ལྔ་ཀླད་ཀོར་ཀླད་ཀོར་ཐོན་སོང་། ཀླད་ཀོར་ཀླད་ཀོར་ད་དུང་གཉིས་ཐོན་མ་སོང་། 50,000རེད་ད། ང་ད་ཤོག་གོ་ར་སྤྲད། ད་འདི་པེ་ཤ་དེ་བེང་ནས་སླེབས་ཀྱི་རེད་ལབ་སོང་། ངས་ཚང་མ་རྒྱང་ནས་བཞག་ཡིན་པ། ད་དུང་ད་ཧ་གོ་མ་སོང་། ཨ་ལེ། ད་ང་ཆེ་ཆུང་རྒྱ་གར་འགྲོ་དགོས་བསམ་སོང་། ད་50,000དེ་རག་ན། ཨོ་འགྲོ་རེ་འགྲོ། ཨོ་འགྲོ་ནི་འགྱོ་ལེ། ཁྱོད་འགྲོ་ཡ་མེད་འགྲོ་ཆལ་ཆུ། ཇི་ལྟར་དེ་མི་འགྲོ། ཇི་ལྟར་དེ་མི་འགྲོ་ལེ། ད་མི་ཁྲི་ཀ་ཇི་ལྟར་དེ་ག་ར་ཞིན་ད་དེ་བྱེད་དུ་སོང་མ་50,000རག་ར། དངོས་གནས། ཡ་ཡ་ད་ཁྱོད་50,000དགོས་ས་མ་རེད་ནི། དངོས་གནས་ལན་ད་ངས་རྫུན་མ་ལབ་བསམ་ཟེར་ཁྱོད་ལ། དངོས་གནས་རག་སོང་ལེ། ཡག་པོ་རེད་ནི། མ་རག་ན་ཁྱོད་བི་ཌིའོ་བཟོ་རག་ན་ཁྱོད་བི་ཌིའོ་བཟོས་ཚར་གྱི་རེད། ད་ལེ་ཡ་ཡ་ད་ཤ་ཤི་ད་ཁྱོད་ཡིད་ཆེས་ཀྱི་མི་འདུག་ངས་ལྕགས་པོ་བྱེད་ནི་ཡིད་ཆེས་ཀྱི་མི་འདུག་ཤ་ཤི། ཨ་ཅག་ཡིད་ཆེས་མི་འདུག་རྫུན་མ་ལབ་རེད་བསམ་ཤི་ཡ། ད་ངས་ཨ་ཅག་གཞན་པ་དེ་ཅིག་བཏང་དགོས། སུ་ཅང་ང་དེ་བཏང་དགོས་ར་སྤུན་ཀྱག་མང་པོ་གཞན་པ་ཅིག་བཏང་དགོས། ཧེ་ལོ། ཨོའེ། ཁ་ཆེ་དེ། ང་ཁ་ཆེ་ང་ལ་གུཌ་ནིའུ་སི་རག་ས་འུ་སེ། ང་ཧ་ར་གུཌ་ནིའུ་སི་ག་རེ་ལབ་ད་ནི། ཁ་སང་ང་དེ་ལོ་ཊི་འདྲ་བོ་ཅིག་གཏོང་ཡིན་པ། སུད་སི་སྒོར་མོ་50,000རག་ཤི། ཨ་ཇི་ཡོད་ད་ང་ལ་ཏིས་ཏ་ཅི་ད་བར་ད། ཁྱེད་ལ་ག་ཚོད་དགོས། ང་ལ་པེ་ཤ་དགོས་འདུག་པེ་ཤ་མེད་མེད། དངོས་གནས། ང་ལ་ཇི་ཡོད་དངོས་གནས་རག་སི་ལ་ད། རག་སོང་ད་ལྟ་ཧ་གོ་མ་སོང་ར་ཁོ་ཚོ་ཤོག་གུ་ཞིག་སྤྲད་ས་འདི་ན་ཐོ་འདྲ་བོ་བྲིས་ཧའུ་སི་ཝའིཕ་ད་ཚང་མ་ཁྱེར་འགྲོ་སོང་། ཨོ། ཝེ། ཨེ་པི་རིལ་ཕུལ་ཆགས་སོང་ར། ད་ངས་སྤུན་ཀྱག་མོ་ཞེས་པ་ལྟ་བུ་ར། ཨ་ཅག་ཆེ་དེ་ཡིད་ཆེས་མི་འདུག་ར། ཨ་ཅག་ཆུང་ང་ཞེས་ར་ཁོ་དེ་ཡིད་ཆེས་ཤིག་ཁྱོད་དེ་ཁྱོ་ག་དེ་ལ་སོང་། ཡ་ཡ་ད་ངས་ཉི་མ་ཚེ་ལ་སྤུན་ཀྱག་མོ་ཆུང་ང་རྒྱ་གར་ལ་རི་མོ་ལ་བ། ངའི་བུ་མོ་ཆུང་ང་ཞེས་རེད་འོ་འདི་ལ་རྒྱ་གར་ལ་ཡོད་རེད། ལོ། ཁ་ཅིག་དེ། ནང་ལེ། ང་ལ་ཁ་སང་good news བྱེད་ར་ཧ་གོ་སོང་། ཁ་སང་ང་ལ་སུད་སི་ལ་ལོ་ཊི་རི་བྱེད་ར་ལོ་ཊི་རི་གཏོང་ཡིན་པ་ཡ་སུད་སི་སྒོར་མོ་50000ཐམ་པ་རག་ཤག་ཚང་མ། དངོས་གནས། ང་གུང་སེང་སླེབས་དགོས་བསམ་སོང་འདི་པེ་ཤ་དེ་ཁྱེར། པེ་ཤ་དེ་ཁྱེར་ནས་རྒྱ་གར་ཆུ་ཊི་སླེབས་དགོས་བསམ་སོང་། དངོས་གནས་ལ་རྫུན་མ་རེད་ཅི་ཞིག་གི་རྫུན་མ་ཚོགས་དང་། ག་རེ་དངོས་གནས་རྫུན་མ་དངོས་གནས་ལ་ཡོང་། རྫུན་མ་བཤད་ཀྱི་འགྲོ་ཐོག་དང་ནི་ཁྱོད་རྫུན་མ་ཚོགས་དང་ཡོད། ད་ང་རྒྱ་གར་སླེབས་དགོས་བསམ་སོང་། ད་ནི་གནམ་གཤིས་ཡག་པོ་འདུག་ཨ་ལེ། 50000རག་སོང་། 50000ཐམ་པ་རག་སུད་སི་50000ལ་ད་རྒྱ་གར་རྩིས་རྒྱག་ད་ག་ཚོད་ད། སྒོར་མོ་50000ལ་འདི་ད་30000ཆགས་ཀྱི་འདུག་དེ་ག་ལ་ལྷོད་ལྷོད་བསྡད་རོ། རྫུན་མ་ས་རེད་ང་རྫུན་མ་ལ་གཏོང་གི་ཡོད། རྫུན་མ་རང་ལ་བསྡད་ཡོད། རྫུན་མ་རང་གཏོང་གི་ལ། ད་རྫུན་མ་རང་དངོས་གནས་ལ་ནི་ཡིད་ཆེས་མི་འདུག་ད་50000ག་ཅེ་འདི་རག་སི་ཡ། ངོ་ཅིག་good news དེ་ཁྱོད་ལ་སྤྲད་པ། སུ་གཅིག་མ་ལབ་མ་ཤེས་ན་ཧ་གོ་མ་རེད་ད། Subscriber གི་སྤྲད་མེད་ན་སྤྲད་སི་འགྲོ་ལ་རེད་ད་ང་རྫུན་མ་ལ་གཏོང་གི། ཁྱོད་རང་གཅིག་པུ་ལ་གཞན་སུ་གཅིག་ལབ་མེད་ད་པི་ཉག་དེ་གཞན་དག་མ་ལབ་མ་ཤེས་ཚང་མ་པེ་ཤ་གོ་པེ་ཤ་གོ་ནས་ང་ལ་ཕོན་ཡིན་མང་པོ་སླེབས་ད་གི་བྱས་ལ། དེ་བཞིན་ང་རྫུན་མ་ལ་ཁྱོད་ང་ཧ་གོ་གི་ད་སུ། ཡིན་ཤེས་ཀྱི་རུ། དེ་རིང་དེ་རིང་ག་རེ། ཨེ་པྲ་ཕུལ་འོན་ཏེ་ལ་སི་རྫུན་མ་མེད་ལ་སང་ཡིན་ཤེས། མོ་ཡིད་ཆེས་ད་ཆེས་འདུག་ར། ཡིད་ཆེས་ཤེས་ར། ཡང་ངེད་ཀྱི་དུས་རྒྱུན་དུ་སྐྱག་རྫུན་མང་པོ་ཤོད་གོ་ར། ད་ངའི་སྤུན་ཀྱག་བུ་མོ་ཆུང་ཤོས་ཤིག་ར་ད་མོ་ད་སྤུན་ཀྱག་བུ་མོ་གཞིས་ཆགས་ལ་ད་རེས་ཨེ་པྲ་ཕུལ་བཟོས་བཞག་ད་ཚེ་ཡང་། ད་ངའི་སྤུན་ཀྱག་བུ་མོ་ཆུང་བ་ཅིག་ཚེ་ཡང་ལ་ཕོན་བཏང་བ་ཚེ་ཡང་། ཆུང་ཤོས་དེ་རེད་ད་ལགས་སེ་ཆུང་ཤོས་དེ་ཟེར་བ་ད་འོ་ཆེ་ཟེར་ར་འགྲིག་ང་འདི་འགྲིག་ང་ལགས་ཆུང་ཤོས་དེ་འདི་ཨེ་པྲ་ཕུལ་ཟེར་བ་ད་སུམ་བརྒྱ་ལ། ཚང་མ་སུ་ཅང་ང་དུ་བཏགས་པ་རེད། ཕོན་རྒྱག་མི་འདུག་ར། ཆུང་ཤོས་དེ་ཕོན་རྒྱག་མི་འདུག་ཆུང་ཤོས་དེ་ད་རླུང་རྟ་ཆེ་ཤོས་འདྲ་བོ་རེད་ཤག་ད་ཚང་མ་ནས་ཡ། སུམ་ཅུ། ཨ་ཅག་ཆེ་དེ་ད་ཡིད་ཞེ་དྲག་ད་ཆེ་མི་འདུག་ཨ་ནི་སྤུན་ཀྱག་བུ་མོ་དེ་ན་གཞན་པ་ཅིག་ཡོད་ར། འདི་ད་ཡིད་ཆེས་ཤག་ཡ། གལ་སྲིད་རག་མ་ཡིན་ན་རོགས་པ་ཆེ་དེ་བྱེད་མ་རེད། ཨ་ནི་ད་རེས་གར་ས་ད་རེས་སྤྱི་ཟླ་4པའི་གི་ཏ་རིག་1ལ་ཨེ་པྲ་ཕུལ་བཟོས་སྐོར་ལ་ཡིན་ད། ད་ཨེ་པྲ་ཕུལ་འདི་སྤྲད་ཤག་ཡ་ར། ཨ་ནི་ཆུང་འདི་ལ་བརྙན་ཐུང་བཟོས་རང་མ་ཟད་ཨེ་པྲ་ཕུལ་བཟོས་འོང་བསམ་བཟོས་ཐུབ་མ་ཟེར་བ། ཨོ་ད་ལྟ་ཁོ་ནི་སྤུན་ཀྱག་བུ་མོ་ཆུང་ཤོས་དེ་ཕོན་ཅིག་སླེབས་སོང་། ད་མོ་ལ་ཨེ་པྲ་ཕུལ་བཟོས་དུས་དེ་ཅིག་བལྟ་བ་མ་རེད། ཕོན་སླེབས་དེ་ཞིག་ཁོ་ནི་འདྲ་ཡི་ཆུང་། ཧ་ལོ། ཝེ། ཧ་ལོ། ཨོ་ཅོ་ཅོ། ཁ་ཅིག་སི། ང་རེ་ཕོན་ནང་ལ་ཅོ་ཅོ་བཏང་གི། ད་ངས་ད་ཁྱོད་ཕོན་བཏང་ཡིན་པ་གང་ཟེར་ང་ལ་མདང་དགོང་good news ཞིག་རག་སོང་། ཨ་རེ། ཁ་སང་ང་འདི་སུད་སི་གི་ལོ་ཊི་རི་གཏོང་ཡ་ཅིག་རག་50000ཐམ་པ་རག་སོང་། དེ་རིང་རྫུན་མ་ཆགས་ལ་ཅོ་ཅོ། དངོས་གནས་ལ་ཡིན། ཨ་ལེ། ཨོ་ཁ་སང་ལོ་ཊི་རི། ཨེ་པྲ་ཕུལ་ལ་ད། ཨེ་པྲ་ཕུལ། ག་བ་ག་ཧ་ལོ་མདང་དགོང་རག་སོང་ལ་དེ་རིང་མ་རག་ནི། མདང་དགོང་50000རག་སོང་ལ། ཨ་ལེ་ཡག་པོ་རེད་ནི་ཅོ་ཅོ། རྫུན་མ་མི་འདུག་ལོ་ཊི་རག་སོང་ལ་རྫུན་མ་མི་འདུག་ཁྱེད་བསམ་ན་ག་རེ་བསམ་སོང་། རྫུན་མ་རེད་བསམ་སོང་། ཨ་ལེ་རྒྱ་ཧ་གོ་ད་ད་འགྲིག་གོ་ད། ཡ་ཡ་ཅེ་ཀེ་ཤོ། ཡ་ཧོ་མ་ཅེ་ཀེ་ཤོ་བའི། ཨོ་ལ་ད། དེ་འདྲའི་འདྲ་བོ་ཅིག་རེད། ད་ངའི་གྲོགས་པོ་གཅིག་ཡོད་རེད་ཡ། ཁོ་ལ་ངས་གཅིག་ཕོན་དང་། གྲོགས་པོ་གཅིག་རེད། ཁོ་ལ་ཨེ་པྲ་ཕུལ་ཟེར་བ་ད་ལོ་ཁོ་ད། ད་ཞག་ཞག་རེད། ཚང་མ་ལ་ཨེ་པྲ་ཕུལ་ཟེར་ན་ཆོག་མི་འདུག་ད་དེ་རིང་ངས་ནས་བརྙན་ཐུང་འདི་འདི་འདྲའི་འདྲ་བོ་ཅིག་རེད་མ་རེད། བརྙན་ཐུང་སྟབས་བདེ་བོ་འདྲ་བོ་ཅིག་ཨེ་པྲ་ཕུལ་ཇོག་འདྲ་བོ་ཅིག་བཟོས་ཡིན་པ། ད་དེང་སང་བརྙན་ཐུང་འདྲ་མི་འདྲ་བཟོས་ན་ཆོག་མི་འདུག་མཚམས་མཚམས་ཡང་ཇོག་འདྲ་བོ་འདྲ་བོ་བཟོས། གང་ཡིན་ཟེར་ན་སབ་སི་ཀ་རའིབ་དེ་ཚོ་གིས་མང་པོ་ཅིག་རྒྱབ་སྐྱོར་བྱེད་དགོས་ར། འདི་ལ་ཕབ་པས་ད་ངས་ད་རེས་ཨེ་པྲ་ཕུལ་བཟོས་ར་ནི་ཁྱེད་རྣམ་པ་ཚང་མ་ ལྟད་མོ་དེ་སྤྲོ་ཡོད་རེ་བ་ཡོད་རོ། གལ་སྲིད་ལྟད་མོ་དེ་ཡག་པོ་བྱུང་པ་ཡིན་ན་ཁྱེད་རྣམ་པ་ཡི་དགའ་རྟགས་དང་། ཚོགས་ཞུགས་བྱེད་མེད་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡོད་རོ། ནི་ད་ལྟ་བར་དུ་ཤེས་རབ་07ལ་ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡོད་རོ། ཨོ་འདི་འདྲ་འདྲ་བོ་ཅིག་རེད། ད་འདིར་གནམ་གཤིས་ཨོ་ཙི་དྲག་འདུག་ད་ལྟ་རང་ལས་ཀ་ཚང་སླེབས་ཚར་ཟིན་པ་ལམ་སང་ང་ཨེ་པྲིལ་ཕུལ་རེད་ལ་ཅིག་ལབ་སོང་ཨ་ནི་ང་ཅིག་བརྙན་ཐུང་འདྲ་བོ་བཟོས་ཡིན་པ་འདི་འདྲ་རེད། ཨ་ནི་ད་རིང་བརྙན་ཐུང་གཞན་མི་ཚེ་བཟོས་མི་འདུག་ར། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བརྟན་པར་ཤོག་ཟེར་ད་དེ་ངས་རྒྱལ་པོ་ག་ཅིག་བྱ་དགོས་ར་ད་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་བརྙན་ཐུང་། ནས་ཚོགས་ཆེན་དཔེ་མང་པོ་གསར་པ་མང་པོ་ཅིག་སླེབས་ཤག་ར། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྗེས་ལ་མང་པོ་མང་བརྙན་ཐུང་སླེབས་རེད་ཡ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་འདི་འདྲ་བོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་ད་ལྟ་ཁོ་ནི་སྤུན་ཉེ་བུ་མོ་ཆུང་ཤོས་དེ་ཕོན་ཅིག་སླེབས་སོང་། ད་མོ་ལ་ཨེ་པྲིལ་ཕུལ་བཟོ་དུས་དེ་ཅིག་བལྟ་བ་མ་རེད། ཕོན་སླེབས་དེ་ཞིག་ཁོ་ནི་བཀྲ་ཤིས་བྱུང་། ཧ་ལོ། ཝེ། ཧ་ལོ། ཨོ་ཅོ་ཅོ། ཁ་ཅིག་སི། ང་རེ་ཕོན་ནང་ལ་ཅོ་ཅོ་ད་ངས། ད་ངས་ད་ཁྱོད་ཕོན་བཏང་ཡིན་པ་གང་ཟེར་ང་ལ་མདང་དགོང་གུཌ་ནིའུ་སི་ཞིག་རག་སོང་། ཨ་རེ། ཁ་སང་ང་དེ་སུད་སི་གི་ལོ་ཊི་རི་གཏོང་ཡ་ཅིག་རག་50000ཐམ་པ་རག་སོང་། དེ་ནི་རྫུན་མ་ཆགས་ལ་ཅོ་ཅོ། དངོས་གནས་ལ་ཡིན། ཨ་ལེ། ཨོ་ཁ་སང་ལོ་ཊི་རི། ཨེ་པྲིལ་ཕུལ་ལ་ད། ཨེ་པྲིལ་ཕུལ། ག་བ་ག་བ་ཧ་ལོ་མདང་དགོང་རག་སོང་ལ་དེ་ནི་མ་རག་ནི། མདང་དགོང་50000རག་སོང་ལ། ཨ་ལེ་ཡག་པོ་རེད་ནི་ཅོ་ཅོ། རྫུན་མ་རེད་ལོ་ཊི་རི་རག་སོང་ལ་རྫུན་མ་མ། ཁྱེད་བསམ་ན་ག་རེ་བསམ་སོང་། རྫུན་མ་རེད་བསམ་སོང་། ཁ་ཅིག་དོན་གྲུབ་ཀྱིས་ཅིག་ལབ་དགའ་བོ་འདི་ལ་ཡ། ད་རེས་ག་རེ། དོན་གྲུབ་མེ་སེ་ཇི་བཏང་ད་རེས་ཨེ་པྲིལ་ཕུལ་རེད། ཨ་ལེ་རྒྱ་ཧ་གོ་ད་ད་འགྲིག་གོ་ད། ཡ་ཡ་ཅེ་ཀེ་ཤོ། དེ་ཧ་གོ་མ་ཅེ་ཀེ་ཤོ་བའི། ཨོ་ལ་ད།